རོགས་པ། ཡེ་ཤེས་རེད་ལེ། ཁྱེར་སོང་ཡོད་དེ་དམིགས་བསལ་རེད། མོ་རང་པ་སངས་ག་རེ་ག་རེ་སོང་ཡོད། ས་ལར་སོང་ཡོད་དེ་ས་ལར་སོང་། ཡ་ད་ལ་ཕིང་རེད། ལ་ཕིང་ཀའོ་རོ། ལ་ཕིང་ཀའོ་ལ་དུ་ཤ། སུབ་དོན་སུབ་དོན་དང་འདི་ག་རེ། སུབ་རོ། ཨ་སུའི། ཉམ་པོ་ད་དེ་འོ་ན། ལ་ཕིང་སོགས་ཤིང་ཉམ་པོ་ད་ལི། ཞིམ་པོ། འདི་རི་མོ། ད་ད་ངའི་ལས་རེད་རི་མོ། རི་མོ་ཅི་འདྲ་འདུག་ལ་ཕིང་། ཀུ་མུ་ཏི་སི་ཉིན་རེ། ཉིན་ཞིག་མང་མོ། ཉིན་ཞིག་ལོ་རི་མོ། ད་ཟི་དེ། ལ་ཕིང་ཅི་ས་ཆ་ཞིག་ཐུང་ད་ང་ལ་ཟི་ད་སེམས་པ་ཤ། ཅུང་ཙེ། དེ་ནང་ལོགས་ཁ་ལག་དེ་སུ་དེ་ཤ་ལེ། འདི་སྒམ་པོ་རེ་ཌི་རེད་སྒམ་པོ། ད་ལན་སྒམ་པོ་ཀའོ་དང་ཨོ་རེན་ཇི་རེད་ད། དེ་ཤོད་ད་ཡིན་སྒམ་པོ་བཟོ་ཡིན་སི་པེ་ཤལ་ཅིག་ཡོད་རེད་ཏིས་ཀོ་བསྟན་འོ་རང་ཡང་། ད་ལྟ་ཡང་དུག་ལོག་གྱོན་རྒྱུ་ཡིན་ལ། རྐང་བཙུགས་ནས་མོན་གྷོར་འདི་སྐད་བཏང་རེད་ལེ་སྒམ་པོ་སྒམ་པོ་དེ་ཌེ་ཀོ་རེ་ཤན་བྱེད། མཇལ་བསྟན་རོགས། ཨའི། ད་དེ་ཁ་ལག་སོ་ཡི་མ་བྱན་གཉིས་ཡོད་རེད་ལ་ཡིན། བར་ཐི་ཌེ་རི་ཊརན་གིཕ་པུ་ར་དེ་ཤ་ཡེ་དེ། སྤུ་གུ་ཚང་མ་ལ། ད་ལེ་སྤུ་གུ་ཚོ་ལ་སྙན་པ་སྙིང་རྗེ་ཡོད་ད་སྤུ་གུ་བུ་མོ་རྒན་པ་སྤུ་གུ་རྒན་པ་ལ། བུ་མོ་རྒན་པ་ཚོ་ལ་འཛིན་གྲྭ་གསུམ་པ་བཞི་པ་དེ་ཚོ་ལ་ཉེ་དུ་བྱེད། ཨ་ནི་སྙན་པ་བྱེད་ཨ་ནི་དེ། ཇོ་མེ་ཊི་རི་བོག་སི་དང་ཆ་ལ། ཨ་ནི་པེན་སིལ་དང་དེ་ཡོད་བྱེད། སྤུ་གུ་རྒན་པ་ལ་ཟེར་བ། ཨ་ནི་སྤུ་གུ་ཏིས་ཆུང་བ་ཚོ་ལ་ཀེ་ཇི་སྤུ་གུ་ཚོ་ལ། ཨ་ནི་འདིར་སྟེ། སི་པའི་ཌར་མེན་བྱེད། ཨ་ནི་སྤུ་གུ་ཆུང་མོ་ཚོ་དེ། མེ་མདའ་དྲན་འདུག་མཉམ་དུ་སྙན་པ་ཡོད་རེད། སྙན་པ་ཚ་བ་ཚོ་ཡོད་འདི་བྱེད། ཨ་ནི་སྤུ་གུ་ད་ལྟ་འདི་ལ་ཏིས་རྒན་པ་ཡིན་འདི་ལ་ཡང་དམིགས་བསལ་དེ། འདིར་སྤུ་གུ་ག་རི་འགྲོ་ད། མཉམ་དུ་འབྲི་དེབ་དང་པེན་སིལ་ངན་འདི་ཡོད་རྒྱུ་བྱེད། སྙན་པ་བྱེད། ད་ལེ་སྤུ་གུ་ཚོ་ལ་རི་ཊརན་གིཕ་འདི་འགྲོ་སྲོལ་ཡོད། ང་ཚོ་ཀེམ་སྤུ་གུ་མང་པོ་ཡོད་ད་སྤུ་གུ་15་16་ཞིག་འདུག་སྤུ་གུ་ཚང་མ་ལ་སྙན་པ་བཟོས་ཡིན་འདུག་བྱེད། ད་དེ་ཁྱེར། ཁྱེར་བཟོས་ཡིན་ཡང་དེ་དམིགས་བསལ་སྦྱར་ད་ལེ། ཡེ་ཤེས་རེད་ལེ། ཁྱེར་བཟོས་ཡིན་དེ་དམིགས་བསལ་རེད། མོ་རང་པ་སངས་ག་རེ་ག་རེ་བཟོས་ཡིན། ས་ལར་བཟོས་ཡིན་ད་ས་ལར་བཟོས། ས་ལར་བཟོས་ཡིན་གོ་དེ་ནི་ས་ལར་བཟོས། ས་ལར་བཟོས། ལེ་འགོ་བཙུགས་མི་འདུག་ད་ལྟ། ད་ཏིས་ཉི་མ་དོ་ད་གྲ་སྒྲིག་བྱེད་དེ་འདུག་བྱེད། འདི་བར་ཐི་ཌེ་བྷོའི་དེ་ད་བར་ཐི་ཌེ་བྷོའི། རབ་རྒྱས་ལ། དེ་རིང་སུ་བར་ཐི་ཌེ་རབ་རྒྱས། རབ་རྒྱས་བར་ཐི་ཌེ་རེད། ཧེ་པི་བར་ཐི་ཌེ་ལ་ད་ནི་ག་འདྲས་ལབ་དགོས་རེད། ལ་ད་རབ་རྒྱས་ཧེ་པི་བར་ཐི་ཌེ་ལ་ད། དེ་ཨ་ཅག་ཨང་ཀི་ཁ་ལག་སོང་རབ་རྒྱས། ཧེ་པི་བར་ཐི་ཌེ་ལ་ད་ལེན་དང་པོ། ཨང་ཀི་ལ་ད་ཧེ་པི་བར་ཐི་ཌེ་རབ་རྒྱས་ལ། ཧེ་པི་བར་ཐི་ཌེ་རབ་རྒྱས། ཁ་ལག་རབ་རྒྱས། རབ་རྒྱས། ད་ལྟ་བུ་ལ། འདི་འདི་གའི་རྩེད་མོ་རྩེ་དེ་ཤི་དེ། འོ་དེ་རྩེད་མོ་རྩེ་ཡག་པོ་རེད། འོ་དེ་རྩེ་བ་ལ། ཨེ་འདི་ཡག་དེ་ཨ་མ་བུ་ལ་སི་པའི་ཌར་མེན་བླུགས་པས། ཨ་མ་སྙིང་རྗེ། ཡ་ཡ་དེ་ཡ་ད་ཏིས་ཀ་གཟུགས་པོ་བཀྲུས་ཨ་ནི་ཁོ་ར་དུག་ལོག་བརྗེ་རེད། དུག་ལོག་བརྗེ་གཟབ་སྤྲོས་བཏང་ཡ་རེད་ལེ། ར། ཡ་དེ་ངས་ཏིས་སོ། ཐུ་མ་ཊོ་ས། རབ་རྒྱས། ལོ་ཀེ་ས་ཤ་ལེ། ཀེ་ས་ཀར་ས་ས་འདི་ཡང་གི་གི་ཨ། འདི་ཆབ་བསྟན། བསྟན་ཚང་བ། དེ་ཚེ་ད་དེ་རིང་ང་ཚོ་རབ་རྒྱས་བར་ཐི་ཌེ་ར་རབ་རྒྱས། པར་པར་ཀོ་དེ་ཤི་དེ་པར་ཀོ་དེ་ཤི་ཁོ་ཚེ་མ་གིལ་འགྲོ་ར་ཚེ་མ་འཇར་སི་དེ། པར་ཀོ་ཧ་ས་ཆེ་ད། དེ་སྐོ་དེ་ཤི། ཅི་དེ་ཤི་དེ་འོ་དེ་ད་མི་འདུག་རབ་རྒྱས་ཧེ་པི་བར་ཐི་ཌེ། པར་པོ་ཆེ་ད་མ་ར་ཧེ་པི་བར་ཐི་ཌེ་ལ་ས་པར་པོ་ཆེ། རེ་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 ད་ད་པོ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 ། རབ་ཀྱི་བར་ཌེ་ར་རབ་ཀྱི། རབ་ཀྱི། ཀིའུ་དེ་བར་ཌེ། ཡ། ནས་ངས་གྲངས་སུ་ཆགས། ཨོ་དེ་ཡེ་མ། ཚོགས་ཐེངས་གཅིག་ཆགས། ལའིཀ་བྱེད། སབ་སི་ཀ་རའིབ་བྱེད། ཀོ་མེན་ཊི་བྱེད། མིན་ནི་ཀོ་ཅི་ལའིཀ་བྱེད་རོགས་བྱེད། ཀོ་ལ་ལ། ཨ་ནི་དེ། ཀྱེ་ལ་ད། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཕྱི་དྲོ་བདེ་ལེགས། ཞོགས་པ་བདེ་ལེགས་ལ་ཟེར། ཕྱི་དྲོ་བདེ་ལེགས་ར། མིང་ག་རེ། ཀརྨ་སེང་གེ། འཛིན་གྲྭ་ཟེར། གསུམ་པ། འཛིན་གྲྭ་གསུམ་པ། ཡེས། ཡ། གཅིག་པུ་ན་དང་པོ། སེམས་ཅན་དེར་སུ་བར་ཌེ་རེད། རབ་རྒྱས། དེ་དོན་དུ་ཅི་ལས་ཟེར། ཨ་མ་ད་དེ་སུབ་ཚེ་རེད། ཨ་མ་རབ་རྒྱས་ལས་ཟེར། ལས་སར་ད་ཙིག་གི་ཟེར་མ། ཟླ་བ། མ་དེ་མ་དེ། ཟླ་བ་གཉིས་ཆུ་དྲི་ར་དེ། ཧེ་ལོ། ཟླ་བ་50་དྲི་ར། མོན་གྷོ་དེ་དང་པོ་ལས་རེད། ཏང་ཙི་ནས་རབ་རྒྱས་བར་ཌེ་ཏག་ཏག་གི་བུ་རྒྱ་རན་དེ་མེ་ཏོག་མི་དེའི་སྒམ་པོ་ཌེ་ཀོ་རེ་ཤན་ཚང་མ་མོ་རང་ཟེར་ར། ཧེ་ལོ། ཨ་གོ་ལ་དི་ཏེ་རོ་ནང་ཀུ་ཅི་ད། ཨ་གོ་ལ། ད་ཐེག་ཆོས་གཅིག་པུ་སླེབས་མེད་ར། ཐེག་ཆོས་ཕན་ཆད། སྤྱི་ཟླ་6་པ་ཏ་རིག་1་ནས་ཆུ་ཊི་ཡིན་ཟེར་ཕན་ཆད། སྤྱི་ཟླ་6་པ་ཏ་རིག་1་ནས་ཨ་ནི་གུང་སེང་ཡོད་ཟེར་རེད། ཞག་མ་10། ཨ་རེ་མོན་སི་ཊར། ཨ་ལེ། ཨ་རེ། བྷི་ཛ། རི་མོ་འདི་ཡག་པོ། བྷི་ཛ་འདི་ས་བར་དང་། ཡག་པོ། ཨ་ར་གོ། ཨ་ཅོ་ཨ་ར་ལུ། ཨ་ར་ཡོད། ཨ་ར་ཨ་ར་ཁྱོང་། ཨ་ར་ཁྱོང་། ཏིས་ཀ་ཨ་ཅོ། ཡ་ཡ། ཨ་ཅོ་ཨ་ར་ཁྱོང་། གར་ཆེ་རེད། ངའི་མིང་ག་རེ། ངའི་མིང་ག་རེ། ངའི་མིང་། རབ་རྒྱས་པ། ཨེ་ཡ་རབ་རྒྱས་པ། ཡ་དུ་སེ་ད་གྲ་སྒྲིག་རེད། ད་ཚ་ར་ཧོ་གྲ་སྒྲིག་ར་ཀེག་ཨོ་ད་ད་གིན་ནི་ཅིག་དཀའ་ལས་རྒྱག་དཀའ་ལས་རྒྱག་ཁ་ལག་པུ་ར་རེ་ཌི་རེད། ད་རབ་རྒྱས་ཤོག་ཐེག་ཆོས་ཁ་ལག་ཀེག་དེ་ད་རབ་རྒྱས་དེ་ཀེག་ཀྱང་ཚོ་ལག་པ་ཤང་གར་ད། ཨ་མ་ཆལ་དེ་ཨ་ཚོ་ཆལ་དེ་འགྲིག་གོ། ཀེག་ག་ལེ་སྟོན་ད་སྟོན་ཆོས་ཆོས་མ་ཤོ་མ་ཤོ། ཨ་མ་ཀེག་ཡིན་རྗེས་ལ། ཨེ་ལག་པ་བྱེད་པ་ལ་ཀུ་ཤི་ད། ཀི་དེ་ཀྱ་པ་ལ་ཤུགས་ཡ་ལོང་། སི་པའི་ཌར་མེན་ཀེག་འདི་ཕ་ཡུལ་རེད། ཡིན་སོ་རེད། ད་ཀུ་མ་དེ་མ་དེ་ཧ་མ་དེ་མ་དེ་ཚང་མ་དེ་དེ་ཚང་མ་དེ་དེ་ཧ་མེ་མ་དེ་ཤི། ཁྲིག་གོ། ཨ་ཚོ་འདི་ཡིན་འདི་མིན་དེ། ཤེས་དང་། ཡ། ཁྱེད་ཚོའི་ཁ་ནས། བསྟན་ཆོས་དེ་ཡ་ཀིན་དེ་བསྟན་ཆོས། དེ་ཆུ་ཁོ་ཆུ། Yes, yes, go. Photo ane, photo. Yes, go. ཡིན་ད། རབ་རྒྱས། བཀྲ་ཤིས་བདེ་ལེགས། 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 རབ་རྒྱས། སྤུ་རྒྱལ་འདུག་འདུག་ཨ་ཙི། ད་སྤུ་རྒྱལ་ཞིག་ཡིན་ད། སྒམ་པོ། རབ་རྒྱས། ག་དེ་ག་དེ་ཞིག་ད། ཁ་མ་ཁ་མ་ཁ་མ། ཕུ་རྒྱབ་ཕུ་རྒྱབ། ཨོ་ཡ་ཡ། ཡ་ཡ་ཡ་ཡ། ཡ། ད་རབ་རྒྱས་ཆེ་རབ་རྒྱས་ཆེ། རབ་རྒྱས། ཨ་མ་ངས་སྐད་ཆ། ཁོ་ཁོ། ཨ་མ། ད་ག་ཟེར་ནང་པ། ཨེ་མིན་དུ་རུ། ཨོ་པལ་ཏོ་པལ་ཏོ། ཏིན་ཅེ། ཁོ་པར་ལ། ཨ་ཙི་ཁ་ཏ། ཁྲོ་མོ་ཁྲོ་མོ་ལི། ཨེས་ཀོ་ཨ་ཙི། ཁ་ཏ་ཤོ། ཨ་ཙི་ཁ་ཏ་ཏིན་ཅེ་ཨ་ཙི་ཁ་ཏ་ཁྱེ་ཨ་ཙི། ཁ་ཏ་ཧྲ་རི། ཁ་ཏ་ཡོ། ཨ་ཙི་དེ་ད་ཏིས་ཀོ་ཏིས་ཀོ་ཀ་མ་ཨ་མ་ཡ་ཏིས་ཀོ། ཏིས་ཀོ་ཁྱེད་ཚོ་ཏིས་ཀོ་མོ་མོ་འགྲོ་ཆུ་དང་པོ། མོ་མོ་འགྲོ་ཆུ་མོ་མོ་ཡོད་ཆུ། ཡ། རབ་རྒྱས། བུ་མོ་ཏོ་ཆི། ཨ་ཙི་ཧྲོ་མོ་རེད། ཨ་མ་གི་ཨ་ཅག་ཨ་ནི་ཅེ་ཅེ་གི་ཉ། རབ་རྒྱས་པལ་ཏ་དེ་དེ། ཁ་ཏ་ཡ་བེ་བི། ཁ་ཏ་ཡ། ཡེས། ང་ཚོ་རྒན་སྤུ་གུ་མང་པོ་ཡོད་ད་ཅི་ཅི་སྤུ་གུ་15་ཟེར་ད་ལྟ་གསུམ་སླེབས་མི་འདུག་ཡ། ཨ་མ་ཀེ། ཨ་མ་སེམས་ཅོ། ཨ་ནི་དེ་ཡང་གི་ཨ་མ་ཡང་གི་ཟེ་མ། ཡེས། ཡེས། དེ་ཨ་ནི། ཡ། ས་མ་དེ་སལ་དེ་ཀེག་ཀྲིག་ད། ཨ་ཡ་དེ་ཆེ་ལབ། མ་དེ་ད་མི་ཚང་མ་དེ་ཨ་ཐེམ་པ་ཀྲོག་པ། དེ་རྨོ་མོ་པ་སངས། དེ་རྨོ་མོ་ཟླ་སངས་ལས་སུ། ཨ་ནི་ཡ་ཤི་ལོ་དུ། ཨ་ཚི་རི་དྲི། རབ་རྒྱས། ཨ་ཚི་རི་དྲི། དེ་ཨ་སྒྲོལ་མ་རེད་ད་དེ། ཡ། ཨ་བོ་ལ་ད་ཡོ་ཁ་ཏ་ཁྱིམ་ན། ཨ་དེན་ཅེ། སེམས་ད། གདོང་། མུར་ཁ་ར་ལ། རབ་རྒྱས། ད་ཡག་པོ་ཞིག་ད་ཀེག་ཅེ་དང་ཟེར། དེན་ཅེ་དེ་ཁ་ཏ་དེ་ཡ་ཁྱི་དེ་གཅིག་མོག་མོག་དེ། ད་རབ་རྒྱས་ཡང་ཟེར། རབ་རྒྱས་ཁ་ན་ལུས་དེ་ཁྱོད་རང་ཡིན་རེད་ཟེར་མ་མོ། ཁྱོད་ཏྲ་ཨ་ཙི། ཏིས་ཀོ་ཏིས་ཀོ། རབ་རྒྱས་ལ་ཆེ། ཏིས་ཀོ་དེ་དེ། རབ་རྒྱས་ཁ་ཏང་ཇོ་བོ། ཨ་མ། དེ་ཡ་མ། ཁྱོད་རང་། ཨ་མ་ལ་ལ། ཨེ་ད་པོ་འགྲོ་སི། ཏིས་ཀོ། ཨ་མ། ད་ས། ཨིན་ཇི། ཆོས་ཁང་གི་ཡིག་ངོ་ཞིག་དང་ཤོག་བུ་དེ་རེད། ད་ཀིག་ཅེ་ད། ད་དེ་རེད་མ་དེ་དང་པོ་བར་ཟ་ཡ་ཅེ། མ་ར་ཟ་ཡ་དང་པོ་དང་པོ་ཤེ། སྤུ་གུ་སྤྲད་པ་རེད་མ་ར་ངལ་སོན། རུ་མོར་སྤྲད་རུ་མོར་ད་མ་རྒན་པར་མ་སྤྲད། རུ་མོར། ཨ་ཙི་ཨ་ཙི་དེ། ཨ་དེ། ཨ་དེ། ཆ་འགྲིག་ཡིན་གྱི་རེད་རུམ། ཆ་འགྲིག་པར་ཊི་རེད་ཤག་ཨ་ནི་ཕ་མ་སི་ཊར་པར་ཊི་རེད་ཤག་མ་སི་ཊར་དེ་མེ་རིཇ། དེ་ལ་མེ་རིཇ་དེ་རེད་ཤག་ལེ། ཐུགས་སྲས་ད། ད་ལེ་ལེ་བཞིན་ད་སེམས་དེར་དེ་རེད་སྤུ་གུ་ཚང་མ་བཤད་སྟངས། ཁྱེད་ཚོ་པ་ལ། ཉེ་པར། རབ་རྒྱས་གོ། འདི་ཡ་ཁོ་ཚོ་ལ་ཇུས་ཕུལ། ཕུན་ཚོགས། ཤོ། ཏིས་དེ་ཕུན་ཚོགས། རབ་རྒྱས། ད་ས་འདི་མལ་དེ་ཞིམ་ད་ཤེས་དེ། རབ་རྒྱས་དེ། ཇུ་ཏི་ཅམ་ཁེ་ཧ་མེ། རབ་རྒྱས་དེ་རབ་རྒྱས་དེ་དེ། Happy birthday ལ་རབ་རྒྱས། ཨོ་ཤ་ཤ། རབ་རྒྱས་དེ་སྐུ་དེ་ཨ་ཚོ་ཁ་ཏ་ཡོད། ཨ་ཡ། དེ་ཅེ། དེ་ཅེ་ལབ། ཨེ་པལ་ཆོ་པལ་ཆོ་པལ་ཆོ་ག་ལེ་ག་ལེ། ཁོ་ད་ཁོ་ཅག་སིང་དུ། ཆོ་ཆོ། རབ་རྒྱས། ད་ཁོ་ཁ་ཁ། སི་པའི་ཌར་མེན་ཟ་གི་རབ་རྒྱས། སི་པའི་ཌར་མེན་ཁོ་ཟ་གི་ལ་སྟངས་ཀྱི་ད་སི་པའི་ཌར་མེན་ཟ་དེ། ཀེག་དཔེ་ཡག་པོ་དང་ང་ཚོ་ཀོ་ལི་གལ་གྱི་ད། ཀོ་ལི་གལ་རེད། ང་རང་ཚོ་བོད་པ་རེད་ཀེག་བཟོ་ཡིན། ད་དེ་རྨོ་མོ་འཇིགས་མེད་ལེར་ཆ་བཞག་ལ་སྟེ། ཨ་མ་འདི་ད། རྨོ་མོ་འཇིགས་མེད་ཧི་རོ་ཧི་རོ་ནི་ཚང་མ་ཁྲིད་ལས་ཤེས་ལེ། རབ་རྒྱས། ཤོག་ད་ཤོག་ཏིས་ཏེ། ཨེ་རྨོ་མོ་ལེས་རྨོ་མོ། རྨོ་མོ་འཇིགས་མེད། རབ་རྒྱས་དེ་ད་ཁ་ཏ་ཡོད་ལ་སུ། ཡ་ད་འཇིགས་མེད་ཏིས་ལེར་ཆེ་ཐག་རུ་ཀེམ་ཐག་རིང་པོ་གླང་ཆེན་ཐུག་ལང་། ཨ་ཡ་རབ་རྒྱས་ད་ད་དེ། ཅི་ཅི་དེ། ཨ་ཁ་ཏ་ཡོད་ད། དེ་སིམ་ད་པ་ལ། ཅི་ཅི་ད་ལ། ཨ་ཆུ། ཅེ་ལ་དེ་ཅེ་ལ་དེ་ཅེ། Thank you. ཨ་ཆུ། ཨ་དེ་སླེ་ཨ་ཆུ། ཨ་མ། ཨ་དེ་སླེ་ཤོ་དེ་སླེ་ཨ་དེ་དེ་ད་ཅི་དེ་ཨ་ཅི་ལེ། ཨ་ཅེ་མེ་ཏོག་དེ། ད་རབ་རྒྱས་དེ་ད་པ་ལ་དེ། ཨ་ཅེ་མེ་ཏོག་ཨ། ཡ་ལེ་ཡ་ཡ། རབ་རྒྱས་དེ་ལག་པ་ལེ། ཐུགས་རྗེ་ལ་མ་ས་རབ་རྒྱས། ཐུགས་རྗེ་ཆེ་ལ་མ་ས། ཨ་མ། ད་དེ་ཨ་མ་སྤྲད་ཤིག་ཨ་མ་སྤྲད་ཤིག་ཌའི་ནོ་སོར། ཡ་ད་ཁ་ལག་གྲ་སྒྲིག་རེད། ཌི་ནར། འབྲས་བྱས། དཱལ། ཀྲིང་མོ། ཅི་ཀེན་ཀ་རི། ཨ་ནི་གླང་ཤ་ཀ་རི། ར། ཨོ་ཧོ། འདི་ཡང་ཡོད་ད་ཡིན་མོ་ཡིན་ཧ། སི་པེ་ཤལ། ཨ་ཏར་བུ་ཇ་འདུག་ཀ་ཀ་རི་འདུག་ཨ་ནི་འདི་དམིགས་བསལ་རེད་ཡ་ཁིར། དེ་རིང་ཁིར་ཡང་ཚོ་ཡེ་ཤེས་བཟོས་རེད། ཡེ་ཤེས། ཁིར་ཞིམ་པོ་ཞིག་བཟོས་ཤིག་ཨོ་ཁེ་ཚང་མ་ཁིར་དགའ་བོ་ཞུས་ཡ། ཨ་འདི་བྱས་ཨ་དེ་ཡང་དེ་རིང་། ཨ་འདི་བྱས་ད་ཁ་ལག་ཌི་ནར་དང་པོ་སྤུ་གུ་ཚོ་ལ་ཁ་ལག་སྤྲད་འོ་བསམས། སྤུ་གུ་ཚོ་ཁ་ལག་ཟ་ཨ་ལོ་དྲུག་རང་སྙིང་རྗེ་ཁོང་ཚོ་ལ་རྔན་པ་སྤྲད། སྤུ་གུ་ཚོ་ཁ་ལག་བླུགས་བྱས་ང་ཚོ། སྤུ་གུ་ཚོ་ཁ་ལག་བླུགས་བྱས་ནས་ཡོང་མ་རེད། ཨམ་གོ་བླུགས་རུ་ཞིག་རེད། ཕ་ཕ་ལེན་འདི། ཨ་ཅག་ཨ་ཅག་ཡང་ལེན། ཕོ་ཊོ་ཡང་ལེན་འདི། ཕོ་ཊོ་ཡང་ལེན་འདི། ཨོ་རབ་རྒྱས་ཕ་ལེན་འདི། རབ་རྒྱས་ཁ་ལག་ཟ་ནི། བསྟན་ཆོས། བསྟན་ཆོས། ཡ་སྤུ་གུ་ཚོ་ལ་ཁ་ལག་མ་ལེན་ན་ཡ་ཁོ་ཚོ་ཧ་གོ་མ་རེད། གང་ཟ། ཤོག་ཤོག་ཤོག་འཁྲུག་པ་ཁོ་རང་ཚོ་དང་། ཨ་མ་འདི། ཨ་ཅིག་ཁྲ་དེ་གའི་ཌན་སི་ཡིན་ད། ཌན་སི་ཁྲ་ད་ལེ་ཁོ་ཡ། བསྟན་གཅིག་གི་བུ་རེད་ལེ། བསྟན་གཅིག་བསྟན་གཅིག་བི་ལོག་གར། སུ་རེད་དང་པོ། ཆོས་བཟང་གོ། ཆོས་བཟང་། ཆོས་བཟང་ག་འདི་རེད། དེ་ཆོས་བཟང་འདི་དང་དེ་ཆོས་བཟང་ཡ། ཏིས་གོ། ཆོས་བཟང་ཡ་རྔན་པ་དེ། ཆོས་བཟང་ལ་སི་པའི་ཌར་མེན་ཡོད་དང་དེ། ཨ་དེ། ཡ། དེ་གི། ཧག་རེད་དེ་སེམས། ཨ་ཡ་དེ་བྱས་ལ་དེ་བྱས་ཤིག་ཨ་མ་ཆོས་སྒྲོན། ཡ། བའི་ལ་བའི་བའི། བའི། རྒྱ་ཡ་ཨ་ནི་ཡིན་རྒྱུ་ཨ་ནི། ཤོག་སེམས་ཅན་བའི། སེམས་ཅན། Bye, good night. ཡ་ད་དེ། ཡ་འདུག་སེ་ད། ཡ་འདུག་སེ་ཡག་པོ་བྱུང་ད། བར་ཐི་ཌེ་སྐྱིད་པོ་བྱུང་། རབ་རྒྱས་བར་ཐི་ཌེ་སྐྱིད་པོ་བྱུང་ཟེར། རབ་རྒྱས། རབ་རྒྱས། བར་ཐི་ཌེ་སྐྱིད་པོ་དེ། སྐྱིད་པོ་ད། ཤེས་དེ་པར་ཤེས་དེ་པར། སྤྲད་ཤིང་ཞུ་ཏོ། བར་ཐི་ཌེ་བཏང་ར་ཡག་སྤྲད་དེ་ཟ་རབ་རྒྱས། རྔན་པ་མང་སྤྲད་བསྟན་པ་བུ་ཆུང་ཆུང་ཚང་མ་ར། ད། མི་འདི་རེད། དེ། མི་འདི་ཚོ། བུ་ཆུང་ད་ངེད་ཀྱི་ཁ་ཆེན་པོ་ཡིན་ཏོ། ཡ་ཡ་འདུག་སེ་ཡག་པོ་བྱུང་སྐྱིད་པོ་བྱུང་། Spider-Man. ཡ་ཡ། ལགས་སོ་ཐུགས་རྗེ་གནང་། ཨ་ནི་སེམས་སེམས་སེམས་ཡ། ལགས་སོ།